དེ་ལ་དེ་རིང་གི་བརྙན་ཐུང་འདི་ཚང་མ་ཡོངས་ལ་ག་རེ་རེ་ཡོད་རེད་ལབ་ན། དེ་ཞི་བདེ་སླེབས་ཡ་ཆེད་དུ་ལ་སླེབས་ཡོད་ད་ང་ཚོ་འདི་ལ། སླེབས་ཀྱི་འདུག་གང་བ་ལ། གང་བ་ལ། གྲོང་གསེབ་སླེབས་ཀྱི་འགྲོ་ཚོགས་འདུག་ཟེར། हाँ? लोधी राजा था कोई, उसके नाम से गार्डन है। लोधी गार्डन। བརྙན་ཐུང་གཟིགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་དང་ཞུ་ཡིན། ང་བསྟན་འཛིན་ཉི་འོད་ཡིན། དེ་རིང་ང་ཚོའི་ས་ཆ་དཔེ་སྙིང་རྗེ་པོ་དང་དཔེ་སྐྱིད་པོ་ཧོ་དེ་ལ་ཅིག་འཆམ་འཆམ་འགྲོ་གི་ཡོད། ང་ཚོ་དེ་རིང་ག་པར་འགྲོ་གི་ཡོད་རྣམ་པ་ཚོ་ཕ་གིར་སླེབས་ན་ལབ་དགོས་ར། ཚང་མ་བརྙན་ཐུང་ལ་ཉན་པ་ཚོ་ད་འགྲོ། ད་ང་ཚོ་དེ་ལ་བི་དྷན་ས་བྷ་སླེབས་སོང་། ད་ང་ཚོ་སླེབས་སོང་ད། ག་པར་འགྲོ་རེད་ཧ་མ་སོང་། ད་ང་ཚོ་དེ་ཕར་ལོགས་ནས་སླེབས་ནས་བསྟན་དགོས་ར་ག་འདི་ཟེར་ཕར་དེ་ལ། རེད་དེ། ཅོ་ཅོ་དང་ཟླ་བ་ང་ཚོ་མཉམ་དུ་འགྲོ་གི་ཡོད་ད། ང་ཚོ་ཕྱི་ལོགས་ལ་ཕྱི་ལོགས་ལ། འགྲོ་ན་གོམ་པ་རྒྱག་འགྲོ། གོམ་པ་རྒྱག་འགྲོ། ཨོ་ལེ་རེད་ང་ཚོ། ཨོ། དེ་ང་ཚོ་ཅོ་ཅོ་ཨ་ནི་དེ་རེད། ཐང་ཧ་གོ་ཡིན་ཟེར། ང་ཚོ་སྔོན་མ་བརྙན་ཐུང་ནང་སླེབས་ཡོད་རེད། ད་དེ་ལ་སླེབས་ཡོད། ང་ཚོ་ད། འདི་ལྡུམ་ར་འདི་ནང་སླེབས་ཡོད། ང་ཚོ་ཁ་བྱང་འདིར། चलो, चलती है। ག་རེ། སྒོ་ཤུམ་འདྲ་མེད། ཡ་འདི་ནི་རེད་ཤག་ད། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ཡོངས་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་མཁན་ལ་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་ང་ཚོ་དེ་ལ། དེ་རིང་གི་བརྙན་ཐུང་འདི་ཚང་མ་ཡོངས་ལ་ག་རེ་རེ་ཡོད་རེད་ལབ་ན། དེ་ཞི་བདེ་སླེབས་ཡ་ཆེད་དུ་ལ་སླེབས་ཡོད་ད་ང་ཚོ་འདི་ལ་ག་ལོག་རེད། ལྡུམ་ར་ཡོད་སྙིང་རྗེ་འདུག་གར་ཌེན་འདྲ་པོ་ར་དེ། འོ་འདི་ལ་སླེབས་ཡོད་ད་ང་། ག་པར་མཐོང་སོང་ལབ་ན་ཁ་སང་ང་ལ། ངའི་སྤུན་ཀྱག་ཆུང་བ་ཞིག་འདུག་འོ་འདི་ལ་ངས་ཁོ་ཡི་བལྟས་སོང་ར་ངའི་བརྙན་ཐུང་ནང་ལ། བརྙན་ཐུང་ནང་བཏང་དུས་སྐབས་སུ་ཡོད་ཡག་པོ་འདྲ་པོ་མཐོང་གི་འདུག་ར། ཡིན་ནའི་མངོན་སུམ་ལ་མཐོང་དུས་སྐབས་སུ་ག་འདྲ་ཡོད་ནས་བལྟ་དགོས་ལ། ཚང་མ་ཚང་མཉམ་དུ་འགྲོ་དགོས་ད་ཤོག་དེ་ཚང་མ་དེ་ང་ཚོ་གི་ས་ཁྲ་རེད། ག་པར་ག་པར་འགྲོ་ཡོད་པ། འདི་ད། ད་ང་ཚོ་འདི་ན་འགྲོ་དེ་ཡོད། ཨ་ཡི་ད་མཐོང་སོང་དེ། འདི་དགོན་པ་ཞིག་འདུག་འདི་ག་རེ་ཁ་ཆེ་དགོན་པ་རེད། ཁ་ཆེ་དགོན་པ་ཧ་མ་སོང་ག་རེ་ལ། དེ་མཐོང་རེད། ཁ་ཆེ་དགོན་པ་ཡིན་ན་ཡང་ན་དེ་རྒྱ་གར་གྱི་ཡིན་ན་ཧ་མ་སོང་། ད་ང་ཚོ་དགོན་པ་ཅིག་སླེབས་སོང་ཡ། འདི་འདྲ་རེད་ཤག་མི་ཡོད་མང་པོ་འདུག་དེ་རིང་། རེད་རེད། ད་ང་ཚོ་འདི་ནས་སྐོར་ར་རྒྱབ་ནས་འགྲོ་ཡིན་ར། དེ་ནས་འགྲོ། དེ་ནས་ཡོད་ས་རེད་ད། ཕར་དྲན་དང་པོ། དང་པོ་དེ་ནས་སྐོར་རྒྱབ་དགོས་ར། དེ་རིང་གཟའ་ཉི་མ་ཡིན་གྱི་རོ་འདུག་ད། འདི་ནས་འགྲོ་ཤག་ང་ཚོ། घनी जगह जंगल में आ गया है हम लोग। देखिए आप सब, जंगल का व्यू किसको पसंद है, ले जाओ। སྟར་ཀ་གི་ཤིང་སྡོང་འདི་རེད། སྟར་ཀ་ཤིང་སྡོང་། ཨོ། ཤིང་ནགས་ཤིང་ནགས་ལས་ད་ང་ཚོ། དེ་འདྲ་རེད་ཤག་ད། འདུག་འདུག་ཡག་པོ་འདུག་ང་ཚོ་དེ་རིང་ཐེངས་དང་པོ་ར་འོ་འདི་ག་ཟེར་ད་ང་ཚོ་ཚང་མ་ཐེངས་དང་པོ་ཡིན་པ་རེད་པ། चलो फिर पेड़ से चढ़ के छलांग लगाओ। དེ་དཔེ་སྙིང་རྗེ་རེད་ཤག་ང་ཚོའི་ག་ལ་རེད། བརྙན་ཐུང་ནང་ལ་མཐོང་བ་ནང་བཞིན་ཡོད། སྙིང་རྗེ་དེ་ཚོ་དེ་ཞི་བདེ་འདྲ་བོ་མཐོང་གི་འདུག་དེ་ལ་སྤུ་གུ་དེ་ཚོ་ཁ་ཤས་རྩེད་མོ་རྩེ། ཁ་སང་ཁ་ཉིན་དེ་ང་ཚོ་ཟིང་ཆ་ནང་ལ་ཡོད་ནས་ཕྱིན་ནས་ར། དེ་ནས་ག་རེ་དཔེ་མང་པོ་མི་མང་པོ་ཡོད་ས། དེ་རིང་འདི་ལ་སླེབས་ར་དཔེ་སྐྱིད་མདོག་ཁ་པོ་ཅིག་འདུག་ངོ་མ། ཁ་སང་ང་ཡི་སྤུན་ཉེ་ཡི་དེ་བཏང་སོང་ར་དེ། བརྙན་ཐུང་ཅིག་བཏང་སོང་། དེ་ནང་བཞིན་དཔེ་སྙིང་རྗེ་འདུག་ད། སྙིང་རྗེ་མཐོང་གི་འདུག་ད། དེ་ལ། རྣམ་པ་ཚོ་ག་རེ་ཚོར་གྱི་ཡིན་ན་ཧ་མ་སོང་། ད་དེ་ང་ཚོ་ཕ་གི་ནས་བསྡད་དེ་ག་དེ་ནས་དེ་ཨོ་སི་ལེ་གོ་དུས་ཚོད་རིང་པོ་ཞེ་དྲག་ཀྱང་འགོར་མི་འདུག་ད་ང་ཚོ་ནང་ལ་འགྲོ་གི་ཡོད། ད་ལྟ་འདི་ལ་པར་དཔེ་ཡག་པོ་ཐེབས་ཀྱི་འདུག་ར། འོ་འདི་ཚོ་པར་དེ་སུ་ཀྱང་ཡིན། ད་ང་ཚོ་དེ་དངོས་གནས་ལོ་རྒྱུས་ད་ཧ་གོ་མ་སོང་། ད་རྣམ་པ་ཚོ་ཚང་མ་འཚོལ་རོགས་བྱེད། ང་ཕ་གི་ད་གིན་ཁ་བྱང་བསྟན་ཡིན་པ། ད་འདི་ལ། ཕྱག་གསུམ་ས་འགྲོ་འོང་སྲིད། འགྲོ་འགྲོ་བྱ་ཚིག་དེ་ལ་ལོ་རྒྱུས་ཆ་ཚང་འགྲིག་བྱ་ཡིན་གྱི་རེད་ར། དེ་ལ་ལོ་རྒྱུས་མང་པོ་ཞིག་འདུག་ཡ་རྣམ་པ་ཚོ་གཟིགས་རོགས་བྱེད་ལོ། ལོ་རྒྱུས་མང་པོ་ཞིག་འདུག་འགྲོ། ག་རེ་བྱ་ད་ད། ག་རེ་ན་ཧ་མ་སོང་ར། Oh my god. རྩེད་མོ་རྩེ་རྒྱུ་དང་ལེ་ཤ་དེ་ལ། ཝའོ། སྙིང་རྗེ་ལ། ཞི་བདེ་ཆེ་རེད། འདི། ད་ང་ཚོ་འདི་ཕ་གི་ལ་ཡི་གེ་ཅིག་བྲིས་འདུག་ར། ང་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ད་ལོས་ན་ལབ་དགོས་ར་ལས་སེམས་ནས་བཞག་ཤི་ད། དེ་འདི་རེད་ཤག་ད་དེ་འོང་ནས་འདི་ནང་ལ་ང་རོ་བཞག་གི་ཡོད། ཕ་གི་ལོས་ན་བསྡད་དགོས་ད་ང་ཚོ་ནས་འགྲོ་གི་ཡོད། ས་ཆ་མཐོང་སོང་། ས་ཆ་དཔེ་སྐྱིད་མདོག་ཁ་པོ་འདུག་གང་རེད་འདི་ནས་རེད་རེད། རྡ་རམ་ས་ལ་གི་འགྲོ་ཆ་ས་དེ་ཤིང་ནགས་ཤིང་ནགས་རེད་ཤག་ཨ་ལ་ཡ། ཨ་ནི་འདི་ལ་ཤིང་སྡོང་དེ་འདྲའི་མང་པོ་འདུག་ར། ཡིན་ན་ཡང་ག་འདྲ་འདྲ་བོ་ཁྱད་པར་འདུག་ལ། ཐལ་ལ་ཐལ་ལ་དཔེ་མང་པོ་རེད་ཤག་ང་ཚོ་དེ་རྡ་རམ་ས་དང་ཨ་ནི་མོན་དང་དེ་བ་ལ་ཨ་ནི་ཤིང་སྡོང་དེ་ཚོ་ཨ་ནི་ལྗང་བུ་ལྗང་བུ་ལྗང་བུ་དེ་འདྲ་ཡོད་ར། དེ་བ་ལ་ག་རེ་ཐལ་ལ་ཐལ་ལ་རེད་ཤག་ཡིན་ན་ཡང་འདིར་ས་ཆ་སྐྱིད་པོ་འདུག་ར། དཔེ་ཁུ་སིམ་པོ་བྱས་ནས་ཤག་ཡག་པོ་འདུག་རྣམ་པ་ཚོ་ག་རེ་འདྲ་བོ་ཚོར་ཡིན་ན། གང་མང་མང་ཀོ་མེན་ལའིཀ་ཤེར་བྱེད་རོགས་གནང་། ཐེངས་དང་པོ་གཟིགས་ཀྱི་ཡིན་ན། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། འགྲོ་གི་ད། ག་རེ་ཚོར་བ་སླེབས་ཀྱི་འདུག་གང་བ་ལ། གང་བ་ལ། གྲོང་གསེབ་སླེབས་ཀྱི་འགྲོ་ཚོར་འདུག་ཟེར། ག་རེ་ཨ་ཧོ་དེ་ལ། དེ་དང་ཕྱི་ཟླ་ལྔ་པ་དྲུག་པ་ནང་ལ་དཔེ་སྐྱིད་པོ་ཡོད་ས་རེད། སྟོན་ཀ་མ་རེད་ཡ། དཔྱིད་ཀ། དཔྱིད་ཀ་སྐབས་སུ་དཔེ་སྙིང་རྗེ་ཡོད་ས་རེད། ཝིན་ཊར་ར་ཡ། དེ་ཐི་ལང་རྒྱུ་རེད་ཤག་ཐལ་ལ་ཐལ་ལ་རེད་ཤག་ར། སྤྱིར་བཏང་ད་དེ་ང་ཚོ་དེ་གྲོང་གསེབ་སླེབས་ཀྱི་འགྲོ་རེད་ཤག་ཡིན་ན་ཡང་གྲོང་གསེབ་དེ་བ་ལ་ཡང་ག་རེ་ལབ་དགོས་རེད། ཤིང་སྡོང་གི་ལོ་མ་དང་དེ་ཚོ་དེ་འདྲའི་ཐལ་ལ་ཐལ་ལ་ཡོད་མ་རེད་ར། ཡིན་ན་འདི་ལ་ཐལ་ལ་ཐལ་ལ་རེད་ཤག་སྤྱིར་བཏང་ད་ཡག་པོ་འདུག་ཁུ་སིམ་པོ་བྱས་བྱིའུ་སྐད་དང་གུ་ད་གུ་དེ་རྣམ་པ་ཚོ་དེ་འདྲ་རེད་ཤག་ར། དེ་ཁུ་སིམ་པོ་ཡག་པོ་འདུག་མིང་ག་རེ་ཟེར། ལོ་རི། ལོ་རི། ལོ་རི་ག་ནི། འདི་ས་ཆ་འདི་དཔེ་སྐད་གྲགས་ཆེན་པོ་རེད་ལ་ཟེར་ར། ཅི་ཙང་སྐད་གྲགས་ཆེན་པོ་ཟེར་གི་རེད་ཟེར། ཨ་ནི་འདི་ལ་དཔེ་ད་ལྟ་དེང་སང་ད་མེ་ཏོག་ཡོད་མ་རེད། དཔྱིད་ཀ་སྐབས་སུ་མེ་ཏོག་དཔེ་ཡག་པོ་ཤར་གི་རེད་ལ་ཟེར་ར། ཨ་ནི་ད་ལྟ་འདི་ལ་ང་ཚོ་ག་རེ་དགུན་ཁ་ར་འོ་དེ། ད་ལྟ་གང་ལ་ག་རེ་རེད་དེ། What is this? ཨ་མ་ད་ད། ང་ཚོ་ག་རེ་ཐུག་སོང་། གྲོགས་པོ་མང་པོ་ཞིག་ཐུག་སོང་། གྲོགས་པོ་མང་པོ་ཞིག་ག་རེ་ལབ་ཀྱི་རེད། འདི་ལ་ཙི་ཙི་སྐམ་པོ་རེད་མ་རེད། མ་རེད་ར། ཀི་ལ་ཧ་རི་ལ་ཡིན། ཀི་ལ་ཧ་རི། ཀི་ལ་ཧ་རི། འདུ་ཁང་གཙོ་བོ་འདི་ལ་ཆེ་ཤོས་འདི་ལ། སྐོར་ར་རྒྱབ་ནས་སླེབས་པ་དེ་སྐོར་ར་རྒྱབ་སི་པེ་རེད་ཐ་ཨོ་སི་རེད་ཤི་ཐག་རིང་པོ། ཁོ་དེ་ལ་འདུ་ཁང་དངོས་གནས་དེ་ལ་ཁ་ཆེ་གི་འདུ་ཁང་རེད་ཤག་ར། ये लोधी राजवंश का वो था। हाँ? लोधी राजा था कोई। हाँ, हाँ। उसके नाम से गार्डन है। अच्छा। लोधी गार्डन। जी, लोधी कोई राजा था कभी। एक राजा था। हाँ, मुगलों के टाइम पे। अच्छा, अच्छा। ད་དགོན་པ་སླེབས་སོང་། ཁ་ཆེའི་དགོན་པ་རེད་ཤག་ཨ་ནི་འདི་ལ་ཆུ་མང་པོ་གཏོར་བསྡད་ཤག་དེ་ལ་གླིང་ག་དང་ཨ་ནི་ནང་པ་ཚང་མ་སླེབས་བསྡད་ཤག་དེ་རིང་དངོས་གནས་གཟའ་ཉི་མ་འདྲ་བོ་འདུག་ད་གཟའ་ཉི་མ་ལ་ང་ཚོ་རྐང་བཙུགས་ནས་སླེབས་མེད་ར། དེ་ལ་ར་ག་ཤི་ན་གཟའ་ཉི་མ་ལ་མང་པོ་སླེབས་ཀྱི་ར། དེ་རིང་དངོས་གནས་གཟའ་ཉི་མ་མ་རེད། ཡིན་ན་ཡང་ད་དཔེ། ཅ་མེ། ཅ་ཙང་མེ། ད་ང་ཚོ་དེ་ཇ་བཙོང་བ་སླེབས་སོང་། ད་དཔེ་མང་པོ་ནང་མི་དཔེ་མང་པོ་སླེབས་སོང་། ད་གིན་ཕར་ཕྱོགས་དེ་ལ་དཔེ་དངོས་གནས་གསུམ་བཞི་དེ་འདྲ་བོ་འདུག་ཨ་འདི་ལ་དངོས་གནས་དཔེ་མི་300་300་ཡས་མང་པོ་འདུག་ནང་མི་ཚང་མ་སླེབས་བསྡད་ཤག་ད། ང་ཚོ་སེམས་ཅན་དཔེ་སྙིང་རྗེ་ཅིག་མཐོང་སོང་། ག་རེ་མཐོང་ཡིན་ཟེར་ལབ་ད། ཤོག་ཤོག་མགྱོགས་པོ་ཤོག་མགྱོགས་པོ་འགྲོ། ག་ལེ་ག་ལེ་བྱས་འགྲོ་ཡིན་ད། མགྱོགས་པོ་ཤོག་མགྱོགས་པོ་ཤོག་མཐོང་གི་འདུག་རྣམ་པ་ཚོ། མོ་རི་ནི། ཨོ་འདི་མཐོང་སོང་ང་ཚོ་ལྟ་ད། སྙིང་རྗེ་ལ། དེ་ག་རེ་ཡིན་ན་ལྟ་ད། དེ་ཀབ་འདྲ་འདུག་ཇག་རེད་ཇག་ཇག་རེད། ཇག་འདྲ་འདུག་ད། ད་ང་ཚོ་ལ་བྱས་ནས་འགྲོ་སྙིང་རྗེ། འོ་འདི་ལྟ་ཡང་ཕྱིན་པ་རྨ་བྱ་དེ་འགྲམ་ལ་འདྲེན་པ། དེ་ས་ལོ་ཀོ་ཆེན་པོ་འདུག་ད་ང་ཚོ་ཞེ་ད་ཡིན་ན། ང་ཚོ་གྲོང་གསེབ་སྡེ་བ་གི་བྱ་ཡིན་ན་ཕྱུ་འདྲ་ཡིན་ར། སྡེ་བ་ལ་དེ་ས་ལོ་ཀོ་ཆེན་པོ་འདུག་མི་མང་པོ་སླེབས་ཀྱི་ཟེར་ར། ཨ་དེ། ལྡུམ་ར་ཆེ་དྲགས་ནས་ཡོད། ལགས་སོ་ལགས་སོ། གོ། ད་ག་རང་རེད། ད་གིན་བསྟན་རྒྱུ་དེ། ཁོ་ན་གཅིག་ལེགས་ས། མོན་གྱི་ལ་ག་ལེ་ང་ཚོ་དམ་རུ་ཚེ་ག་འགྲོ་ཡིན་ད་དམ་རུ་དམ་རུ། ང་ཚོ་མོན་ར་ནང་སོ་ནང་ལ་ཚེ་གཅིག་ཡོད་རེད་དམ་རུ་ལ་ན། འོ་འདི་ཚེ་ག་འགྲོ་གི་འགྲོ་རེད། ཨོ་ཆེ་ཡག་པོ་འདུག་ཨུ་རྩེད་མོ་ཚེ་ས་ལེགས། ང་རང་གཉིས་ཁྲིད་དང་། ཨ་ཡ། སྐྱེ་བོ་ལ། ང་གཉིས་དམ་རུ་ཚེ་ག་འགྲོ་ཡིན་པ་ལ་ཆ། ཆུ་གཏོར་གྱི་འདུག་ད་ར། དེ་འོ་ར་དེ། ཤིང་སྡོང་འདི་ཚོ་ལ་ཆུ་སྤྲད་ཡ་རེད་དོ། འདི་ལ་བྱིའུ་དེ་འདྲ་མང་པོ་ཡོད་ས་རེད་ད་ད། དེ་འདྲ་དེ་འདྲ་རེད་ཤག་མི་མང་པོ་སླེབས་སོང་དེ་ད། བརྙན་ཐུང་གཟིགས་པ་རྣམ་པ་ཚང་མ་ཡོངས་ལ་དེ་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ལའིཀ་ཁོ་མེན་བྱེད་རོགས་གནང་། ཤེར་མཆན་འབྲི་རོགས་གནང་། དེ་རྗེས་ལ་བརྙན་ཐུང་ཅིག་སླེབས་ཀྱི་ར། དེ་ལས་སྤྲོ་བ་ཆེན་པོ་ཡོད། དེ་ལས་ཡག་ག་ཅིག་ཡོད་རེད། འོ་འདི་ཡིན་འདི་རྣམ་པ་ཚང་མ་ཡོངས་ལ་ལེའུ་གཉིས་པ་འདི་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་འདི་ལ་ཅོ་ཅོ་དང་ཨ་ནི་ཟླ་བ་གཉིས་ཀྱིས་འདི་ལ་ཁྲིད་བྱས་དཔེ་ཡག་པོ་བྱུང་སོང་། དེ་རིང་ང་འདི་ལ་བརྙན་ཐུང་དཔེ་ཡག་པོ་བཟོ་ཡ་རག་སོང་། ཐུགས་རྗེ་གནང་། དེ་རྗེས་ལ་ཡང་བརྙན་ཐུང་སླེབས་ཀྱི་ར། རྣམ་པ་ཚང་མ་གཟིགས་རོགས་གནང་། སྙིང་རྗེ་པོ་འདུག་རྣམ་པ་ཚོ་ག་འདྲས་ཟེར་ན་གཟིགས་རོགས་གྱིས། ང་ཚོ་ནི་པར་ཤེས་མ་ཤེས་རྒྱག་ཡིན། དེ་ཡག་པོ་མཐོང་གི་འདུག་ང་ཚོ་གདོང་པ་ད་ཡག་པོ་ཡོད་མ་རེད་ར། ཡིན་ནའི་རྒྱབ་ལོགས་ཡོད་ར། ས་ཆ་དང་ཁོར་ཡུག་དེ་ཚོ་ཡོད་སྙིང་རྗེ་པོ། Oh my god། ཡག་པོ་འདུག་ སྙིང་རྗེ་པོ་འདུག་ད། སྙིང་རྗེ་པོ་འདུག་ད་ཆུ་དེ།